འཛམ་བུ་གླིང་འགྱུར་བ་ཏན་ཏན་འགྲོ་གི་རེད། ང་ཚོ་བོད་ཀྱི་བདེན་མཐའ་གསལ་ནས། ང་ཚོ་གཞིས་བྱེས་མི་མང་མཉམ་དུ་འཛོམས་ནས་བཀྲ་ཤིས་ལོ་ལེགས་ཀྱི་དགའ་སྟོན་བྱེད་ཡག་ཅིག་གི་དུས་ཚོད་ཅིག་ཏན་ཏན་ཡོང་། ཕལ་ཆེར་ཡོང་ཡག་རེད། ཨ་ནི་ཚང་མ་ལོ་བློ་བདེ་པོ་བྱས་བཞུགས་ཤིག་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། དངོས་གནས་དྲང་གནས་ཀྱི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བའི་དཀའ་ངལ་ཅིག་དང་། བོད་ཀྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ད་བོད་མི་རིགས་རིག་གཞུང་དང་བཅས་པ་རྩ་བརླག་འགྲོ་དང་མུ་མཐུད་ནས་གནས་ཀྱི་དེ་འདྲའི་གི་ཆག་འཇིག་གི་དུས་ཚོད་ཅིག་ལ་ཡ་ད་སྐྱེས་པའི་མི་ཡིན། གོ་ཆོད་ནས་མ་ཆོད་ནས་དུས་ཚོད་འདི་འདྲ་ཅིག་སྐབས་ལ་ཡ་ད་དཀའ་ལས་རྒྱག་མཁན་གྱི་མིའི་གྲས་ལ་ཅིག་སྐྱེས་པ་དེ་གཟི་བརྗིད་ཡིན། རླབས་ཆེན་ཡིན་བསམ་དྲན་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་བོད་སྤྱི་པའི་དོན་དག་དེ་ང་ཚོ་ཚང་མ་ལ་ཕྱར་བ་གྲུ་འདེགས་བྱས་ནས་ལས་ཀ་བྱ་ཡ་ཅིག་རེད་མ་གཏོགས། ང་མི་གཅིག་གི་ཕོ་རྒོད་པོ་དང་ང་མི་གཅིག་གི་འཇོན་པོ་རྒོད་པོ་བཏང་ནས་འགྲུབ་ཐུབ་ཡ་ཡོད་མ་རེད་ལ། ཨ་ད་བར་དུ་བྱུང་པ་དེ་དེ་ང་མི་གཅིག་གི་འཇོན་པོ་རྒོད་པོ་བཏང་ཆོག་ཁ་སྐད་མེད། ང་རང་ཚོ་མང་ཚོགས་ཀྱི་དངོས་གནས་དྲང་གནས་ཡིད་ཆེས་བྱས་དད་པ་དམ་ཚིག་རི་བཙུགས་པ་ནང་བཞིན་ཅིག་བསྡད་ནས་དེ་འདྲ་ཅིག་གི་འོག་ནས་ད་ཚང་མས་སེམས་ཁུར་བླངས་ནས་ཨ་ད་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན་དུས་ཙང་ནས་ད་ང་རང་ཚོ་ག་སོག་རེད། མཆོད་རྟེན་དགུ་ཤུལ་ལོག་ནས་བང་རིམ་བསྐལ་པ་ཟེར་ལབ་པ་ནང་བཞིན་ཅིག་ང་ཚོ་དམིགས་མེད་ཤུལ་མེད་ཅིག་ཨ་ད་བཏང་ཐུབ་ཡོད་མ་རེད། སྟོབས་དང་ནུས་པའི་ཆ་ནས་རྒྱ་མིས་བོད་པ་ཤུལ་མེད་གཏོང་ཡག་གི་ནུས་པ་ཡོད་རེད་དེ། ཡིན་ནའི་ཁག་པོ་ཅིག་ལ་བསྡད་བསྡད་ཡོད་རེད། ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ས་ཡ་6་འདི་ཉུང་ཉུང་ཅིག་རེད། ལུང་པ་ཆུང་ཆུང་ཅིག་རེད་དེ། ཡིན་ནའི་འཛམ་བུ་གླིང་ག་ས་ག་ནས་དོ་སྣང་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ང་ཚོ་དེ་འདྲའི་ཅིག་གི་ད་གནས་སྐབས་ལ་སྐྱེས་དེ་ནས་ང་ཚོ་མི་རབས་ཅིག་ཆགས་བསྡད་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་དངོས་གནས་སྡུག་ས་ཅིག་ནས་བསམ་བློ་བཏང་ན་སེམས་སྐྱོ་བའི་རང་བཞིན་ཞིག་མ་གཏོགས་མི་འདུག་སྟེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་དངོས་གནས་དྲང་གནས་མི་ཐོག་དེ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ད་ལོ་རྒྱུས་ནང་ལོགས་ལ་འཁོད་ཡག་གི་མི་ཐོག་ཅིག་ཆགས་བསྡད་ཡོད་རེད། མི་རབས་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མའི་ཅིག་སེམས་ནང་ལོགས་ལ་ཡ་ད་ང་བོད་གངས་ཅན་པ་རྩམ་ཟན་དེ་འདྲ་ཞིག་ལ་ང་སྐྱེས་པ་ཡིན་ད་བསམ་པའི་ཐོག་ནས། གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་གིས་ང་ཚོ་བློས་ད་ག་ཙམ་ཞིག་བཀལ་གྱི་ཡོད། འགན་ད་ག་ཙམ་ཞིག་སྤྲད་ཡོད། དེ་འདྲ་སོང་བ་ཡིན་དུས་ཨ་ཙི་ད་ངས་ལས་རྒྱུ་འབྲས་དཔང་པོ་ཞིག་དང་ངོ་ལྐོག་མེད་པ་ཞིག་གིས་སོ་སོ་མཐའ་མ་ཤི་ཁ་ལྷ་མོ་དེ་ལ་ཡ་འགྱོད་པ་མེད་པའི་ཐོག་ནས་ཤི་ཐུབ་པ་ཞིག་བྱེད་ཨ་བསམ་པ་ཞིག་འདི་བསམ་བློ་བཏང་དགོས་རེད། འཕྲལ་སེལ་གྱི་ཉི་མ་གང་འཁྱོལ། ཁེ་བཟང་གང་ཡོད་ཁེ་གང་ཡོད་ལ་ཡ་བསམ་བློ་བཏང་རྒྱུ་དེ་ཨ་རོ་འདི་འདྲས་མེད་པ་ཅིག་གིས་ལས་ཀ་གང་དང་གང་ཡིན་ནའི་རྒྱབ་མདུན་ངོ་ལྐོག་མེད་པ། བསམ་པ་རྣམ་དག་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག།